ཨོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཨ་མི་རི་ཀ་གི་མངའ་སྡེ་གཅིག་ནང་ལོགས་ལ་འབར་གས་ཀྱི་དོན་རྐྱེན་བྱུང་ནས་ད་མི་མང་པོ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཕྱི་ཟླ་10པའི་གི་ཚེས་པ་10ཉིན་མོ་ཁ་རྩང་དེ་ལ་ཨ་མི་རི་ཀ་གི་མངའ་སྡེ་ད་ལྟ་ཊེ་ནེ་སི་ལབ་ཡ་ཅིག་འདུག་བ། དེའི་ནང་ལོགས་ལ་འབར་གས་ཀྱི་དོན་རྐྱེན་ཆེན་པོ་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་ལྟ་ཨ་མི་རི་ཀ་གི་མངའ་སྡེ་ཊེ་ནེ་སི་ལབ་ཡ་འདི་ད་མངའ་སྡེ་ཅིག་རེད། དེའི་ནང་ལོགས་ལ་ཡིན་ན་ད་ཕར་རྫོང་དང་དེ་འདྲའི་ཆུང་ཆུང་མང་པོ་མང་པོ་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་འདྲའི་གི་ས་ཆ་དངོས་སུ་བྱུང་ས་གི་ས་ཆ་དེ་འདྲ་ཡིན་ན་འདི་ལབ་འདུག་སྦུག་སི་ནོཊ་ལབ་ཡ་ས་ཆ་ཅིག་འདུག་དེའི་ནང་ལོགས་ལ་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་རེས་ཀྱི་འབར་གས་དོན་རྐྱེན་དེ་འདྲ་ཡིན་ན། ཨ་ནི་དེ་འདྲ་ཡིན་ན་ད་ཨ་མི་རི་ཀ་གི་ཆུ་ཚོད་ཀྱི་སྐོར་གྱི་ས་གནས་ཀྱི་ཆུ་ཚོད་ཀྱི་ཐོག་ནས་བཤད་པ་ཡིན་ན་ཆུ་ཚོད་ཞོགས་པ་8པ་ཙམ་ནས་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་འདྲ་ཡིན་ན་ད་གཙོ་བོ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་རེས་ཀྱི་འབར་གས་དོན་རྐྱེན་བྱུང་ས་གི་ས་ཆ་དེ་འདྲ་ཡིན་ན། ས་ཆ་དེ་གཙོ་བོ་ད་ཆི་ཟེར་གི་རེད་གོ་ཅིག་དམིགས་བསལ་གྱི་ད་དམག་དོན་དང་འབྲེལ་བའི་གི་ཞིབ་འཇུག་བྱེད་ས་དང་། དེ་བཞིན་གྱི་ཨ་ནི་ཅིག་དམག་དོན་དང་འབྲེལ་བའི་གི་གོ་མཚོན་དེ་འདྲ་ད་ཆི་ཟེར་གི་རེད་གོ་ཅིག་ཕར་འགྲེམས་སྤེལ་བྱེད་མཁན་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ལྟེ་གནས་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་འདུག་ད་དབྱིན་ཇིའི་ནང་ལབ་པ་ཡིན་ན། Military Explosive Manufacturing Facility ལབ་ཡ། ད་དེ་འདྲ་གི་ལྟེ་གནས་ཅིག་རེད་དེ་ཤག་རྡོག་རྡོག་བཤད་པ་ཡིན་ན་ད་གོ་མཚོན་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་མཚོན་ཆ་འབར་གས་ཆི་ཟེར་གི་རེད་གོ་བྱེད་ཐུབ་ཡག་གི་དེ་འདྲ་གི་མཚོན་ཆ་རེད། དེ་བཞིན་གྱི་དེ་དང་འབྲེལ་བའི་གི་ཞིབ་འཇུག་བྱེད་ས་ལྟེ་གནས་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ད་ལྟ་བར་དུ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ད་མི་19ཙམ་ཅིག་ཨ་ནི་ད་གར་སོང་ཆ་མེད་སོང་བའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་གི་ཐོག་ནས་མང་ཆེ་བ་གི་ད་ལྟ་ས་གནས་ས་ཐོག་དེ་དང་འབྲེལ་བའི་གི་ཁོ་རང་ཚོ་གི་འགོ་གཙོ་དེ་གི་ལས་བཟོ་བྱས་པ་ཡིན་ན་ད་མི་19ནང་ལོགས་ནས་གཅིག་དེ་སྐབས་དེ་དུས་ཨ་ནི་ཆི་ཟེར་གི་རེད་གོ་ཅིག་ནང་ལ་ཕར་གནད་དོན་ག་རེ་འདྲ་ཅིག་ཡིན་ན་དེ་འདྲ་གི་ནང་ལ་ཕར་འགྲོ་དགོས་ཡ་འདྲ་ཅིག་ཐུག་ནས་ཁོ་ད་ཅིག་གཅིག་པོ་རེད་མ་གཏོགས་གཞན་པ་ཚང་མ་ད་ཕལ་ཆེར་བརྒྱ་ཆ་བྱས་ན་བརྒྱ་ཆ་མང་བ་དེ་ད་ཚང་མ་བསད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཁོ་རང་ཚོ་འདྲ་ཡིན་ན་ཨ་ནི་ཅིག་ལས་ཀ་ད་དུས་ཚོད་དེ་འདྲ་རྒྱས་པོ་རྒྱག་གི་རེད་བ། དེ་འདྲ་རྒྱས་པོ་རྒྱག་ཚར་ཙམ་གི་ཨ་ནི་དུས་ཡུན་དེ་ལ་ཨ་ནི་འབར་གས་ཀྱི་དོན་རྐྱེན་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་འབར་གས་དོན་རྐྱེན་དེ་ཐེངས་མ་གཅིག་འདྲ་མ་ཡིན་པ་ཐེངས་མ་གཉིས་ཙམ་བྱུང་ཡོད་པ་ཟེར་གི་རེད་བ། ད་ཐོག་མར་འབར་གས་གཅིག་བྱུང་ཡོང་དུས་དེའི་ལ་བརྟེན་ནས་གཞན་པ་དེ་ཚོ་ལ་ད་ཕར་མེ་མཆེད་རྒྱུ་དང་དེ་འདྲ་གི་ཐོག་ནས་གཞན་པ་གཅིག་ཐེངས་མ་གཉིས་ཙམ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ཐེངས་མ་གཉིས་པ་དེ་འདྲ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ད་ཉེ་འཁོར་ལ་ཡོད་པའི་གི་ཁང་པ་ནང་མི་མང་པོ་ལ་དམིགས་བསལ་གྱི་ཅིག་འགུལ་སྐྱོད་གཏོང་ཡག་དང་འབར་གས་ཀྱི་ད་སྒྲ་གོ་རྒྱུ་དེ་འདྲ་གི་བྱུང་ཡོད་པ། དེ་འདྲ་བར་ཐག་གི་ཐོག་ནས་བཤད་ན་ལེ་བར་20ཙམ་ཡོད་པ་དེ་འདྲའི་བར་དུ་ཁྱབ་ཐུབ་ཡག་གི་འབར་གས་ཧ་ལས་པ་གི་ཆེན་པོ་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་བཟོ་གྲྭ་དེ་འདྲ་ཡིན་ན་དངོས་སུ་ཆི་ཟེར་གི་རེད་གོ་སྦྱིན་བདག་འདྲ་ཟེར་གི་རེད་བ། དེའི་བདག་དབང་དེ་འདྲ་ཡིན་ན་ཁོ་རང་ཚོ་གི་བཟོ་གྲྭ་གི་མིང་ཅིག་འདུག Accurate Energetic Systems ལབ་ཡ་འདི་ལ་དབང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་གི་ད་ལས་ཀ་གཙོ་བོ་འདྲ་དེ་ན་ངས་གོང་དུ་ཞུས་པ་ནང་བཞིན་གི་ཨ་མི་རི་ཀ་གི་དམག་མི་ཚོ་ལ་ཨ་ནི་ཅིག་གོ་མཚོན་ལྷག་པར་དུ་འབར་གས་དང་དེ་འདྲ་འབྲེལ་བའི་གི་ཨ་ནི་ཁོ་རང་ཚོ་ལ་མཐུན་རྐྱེན་བཞག་རྒྱུ་དང་དེའི་ནང་ལོགས་ལ་དེ་འདྲ་དང་འབྲེལ་བའི་གི་བཟོ་སྐྲུན་བྱེད་ས་གི་ཉམས་ཞིབ་ཀྱི་ལྟེ་གནས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ད་རེས་ཀྱི་དོན་རྐྱེན་འདི་དང་འབྲེལ་བའི་ཐོག་ནས་ད་ལྟ་བར་དུ་དེ་གི་རྒྱུ་རྐྱེན་ག་རེ་ཡིན་མིན་གྱི་ཐོག་ལ་ཨ་ནི་ཅིག་དམིགས་བསལ་གྱི་གནས་ཚུལ་གང་ཡང་ཐོན་མེད་པ་དང་། ཨ་ནི་ཅིག་ད་ལྟ་རྒྱུ་རྐྱེན་ངོ་མ་འདི་རེད་ཟེར་ཡག་གི་གསལ་པོ་གང་ཡང་ཅིག་མེད་པ་ཡིན་དུས་དེ་གི་ཐོག་ལ་ད་ལྟ་ས་གནས་ས་ཐོག་དང་འབྲེལ་བའི་གི་ཉེན་རྟོག་པ་དེ་ཚོ་རེད། དེ་བཞིན་གྱི་གཞན་པ་དེ་ཚོ་གི་ཨ་ནི་ཅིག་དམིགས་བསལ་གྱི་གནད་དོན་དེ་གི་ད་འབྱུང་རྐྱེན་ཟེར་ཡ་གྱུར་བ་དེ་གི་ཐོག་ལ་ཞིབ་འཇུག་བྱེད་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་ལྟ་གི་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་འཇིགས་སུ་རུང་བའི་གི་དོན་རྐྱེན་འདི་འདྲ་བྱུང་རྗེས་དེ་ན་ད་རེས་ཀྱི་ས་གནས་འདི་ལ་བྱུང་བའི་གི་ཧ་ཅང་གི་ཅིག་ཆི་ཟེར་གི་རེད་གོ་ཅིག་ངོས་ལེན་མི་ཐུབ་པ་ལྟ་བུ་གི་གང་ལྟར་ཅིག་ད་ཇུས་ཉེས་ཆེས་ཆེ་ཤོས་ཅིག་ཡིན་པ་ལ་དེ་འདྲ་གི་ངོས་འཛིན་བྱས་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་གསར་ང་ཚོ་མཉམ་དུ་དང་ཡར་ལ་འོ་ཤོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།